ཨོ་ཨ་རིག་དགེ་ལྡན་སྤྱི་ཡི་གྲོས་ར་ནས་བཞུགས་པའི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་ཡིན། ཁ་སང་གི་འཕྲོས་ནས་མར་མ་ཞུས་པའི་སྔོན་ལ། ཞུས་ཟིན་པ་དེ་ཚོ་མར་ཉན་པའི་སྐབས་སུ་ཁ་ནོར་བསྡད་ཡ་དང་། གསལ་པོ་རང་བྱུང་ཡོད་ས་མ་རེད་བསམ་བསམ་ཁ་ཤས་ཅིག་འདུག་དེ་ཡིན་དུས་དེ་ཚོ་བསྐྱར་དུ་ཅིག་ཞུ་ཆོག་པ་ཅིག་ནོར་བ་དེ་རྒྱུན་འབྱམས་ཀྱིས་བསྡད་བཞག་པ་ཡིན་ན་ཡག་པོ་ཟེར་གི་མི་འདུག་ཐོག་མར་ཁ་སང་རྒྱལ་བ་སྐུ་ཕྲེང་གསུམ་པ་སྐུ་འཁྲུངས་ས་སྟོད་ལུང་བཤད་པའི་སྐབས་སུ། སྟོད་ལུང་རྫོང་དེ་ལྷ་ས་གྲོང་ཁྱེར་གྱི་ཁོངས་གཏོགས་རེད་ཟེར་ནས་ཞུ་བའི་ཁུལ་རེད་དེ། ཁ་ནང་ནས་ལྷ་ས་ཀྲང་ཆུན་འདྲ་བ་ཅིག་ལབ་བཞིན་འདུག་རྩ་བའི་གོང་འོག་མ་གོང་བསྒྲིལ་བ་ཡིན་ན་གོ་ཐུབ་ཡ་འདྲ་བ་ཅིག་འདུག་སྟེ། ཁ་ནོར་བ་དེ་གསལ་བཤད་ཅིག་ཡིན། དེ་ནས་གསུང་འབུམ་གྱི་ཁ་གྲངས་བཤད་པའི་སྐབས་སུ་ཆགས་མེད་རཱ་ག་ཨ་སྱ་གི་གསུང་འབུམ་པོད་60་རེད་ཟེར་ནས་ངས་ཞུས་པ་རེད་དེ། དེ་གསལ་པོ་རང་བྱུང་མེད་པའི་བཟོ་འདྲ་ཅིག་འདུག 600་དང་ནོར་འགྲོ་གི་མེད་འགྲོ་བསམ་བསམ་འདྲ་བོ། ཡིན་ན་ཡང་གོང་དང་འོག་གི་དེ་ཚོ་དེ་གོང་བསྒྲིལ་བ་ཡིན་ན་ད་གོ་ཐུབ་ཡ་ཅིག་རེད་ཤག་ཨང་དང་པོ་དེ་ད་ལྟའི་ཆ་ལ་བོ་དོང་པཎ་ཆེན་རེད། གཉིས་པ་དེ་རྒྱལ་བ་རིན་པོ་ཆེ་སླེབས་ཀྱི་འདུག་གསུམ་པ་དེ་ཆགས་མེད་རཱ་ག་ཨ་སྱ་སླེབས་ཀྱི་འདུག་ཟེར་ཡོང་དུས། གཞུང་དཀྱུས་ནས་མར་གོ་ཡ་ཅིག་རེད། འདི་ཁ་ཐོག་དེ་ལ་60་དང་600་གཉིས་དེ་ནོར་དེ་ཡིན་ན་གསལ་པོ་མ་བྱུང་བ་ཡིན་ན་ཅིག་རེད་ཤག་དེ་ནས་ད་ལྟའི་ཆ་ལ་རྒྱལ་བ་རིན་པོ་ཆེའི་གསུང་འབུམ་པོད་83་ཡོད་པའི་དབང་དུ་བཏང་བ་ཡིན་ན་ཨང་གཉིས་པ་ཆགས་ཀྱི་འདུག་ཟེར་དང་། ཨ་ནི་ཕྱོགས་གཞན་པ་ཅིག་ག་རེ་ཞུས་ཡོད་ཟེར་ན། ད་ལྟའི་ཆ་ལ་རྒྱལ་བ་རིན་པོ་ཆེ་གི་གསུང་མང་པོ་ཅིག་སྒྲ་དང་བརྙན་གྱི་ནང་ལོགས་ལ་བཞུགས་བསྡད་པ་མ་གཏོགས། ཚུར་ཕབ་མ་ཟིན་པ་ཡིན་ཙང་། དེ་ཚོ་ཚང་མ་ཡིག་ཐོག་ལ་ཕབ་པའི་ཉིན་མོ་དེ་ལ་འཛམ་བུ་གླིང་གི་ནང་ལོགས་ནས་གསུང་འབུམ་པོད་མང་ཤོས་དེ་ཆགས་ཡིན་པ་དེ་གཏན་འཁེལ་བ་རེད་ཟེར་ནས་ཞུས་པ་རེད། དེ་ནས་ད་ཁ་སང་ཞུས་བསྡད་པ་དེ་ཚོ་དེ་རྒྱལ་བ་རིན་པོ་ཆེ་གི་གསུང་གི་མཛད་པ་དེ་ལས་མིག་སྔོན་པོས་མཐོང་ཐུབ་ཡག་གི་ཡིག་ཐོག་ལ་ཕབ་བཞག་པའི་གསུང་འབུམ་པོད་དང་དེབ། ཡིག་གཟུགས་སུ་ཤར་བསྡད་ཡོད་ཀྱི་རིགས་ཅིག་ཡོད་པ་དེ་ཁ་སང་ཞུས་པ་རེད། ད་གསུང་རང་གི་ཁྱད་ཆོས། གདངས་དང་ང་རོ་དང་། ཨ་ནི་སྙན་ཆ་དང་དེ་འདྲའི་གི་ཐོག་ནས་རྣ་བའི་ཡུལ་དུ་གྱུར་པའི་གསུང་ཅིག་ཡོད་རེད་བ། དེ་གི་ཁྱད་ཆོས་དེ་ངས་ཏོག་ཙམ་ཞུས་པ་ཡིན་ན་ཡག་པོ་ཡོད་ས་རེད་བསམ་སོང་། དེ་མ་ཞུས་པའི་སྔོན་ལ་རྒྱལ་བ་རིན་པོ་ཆེ་གི་གསུང་འབུམ་མིག་གི་ཡུལ་དུ་གྱུར་པ་མང་པོ་ཅིག་ཡོད་པའི་ནང་ལོགས་ནས་དཔེ་མཚོན་འདྲ་བོ་ཁ་ཤས་ཅིག་མར་ངོ་སྤྲོད་ཞུ་ཐུབ་ན་ཡག་པོ་ཡོད་ཀྱི་རེད་བསམ་སྟེ། ད་པོད་ཆེ་བ་དེ་ཚོ་ནི་ཆེ་ཐག་ཆོད་མང་ཐག་ཆོད་དུས། ང་ཚོས་ཤེས་ཐུབ་ཡ་དེ་ཤེས་ན་ཉན་མཁན་གྱིས་ཉན་ཐུབ་ཡ་དེ་ཁག་པོ་བྱེད། ཨ་ནི་མང་པོ་ཅིག་བརྗོད་བྱ་གི་ཆ་ནས་གཏིང་ཟབ་པོ་ཡིན་ཙང་ཤེས་དགོས་ན་ཤེས་མ་ཤེས་པ་བྱེད། དེ་འདྲ་བྱེད་དུས་ད་ད་ལྟའི་ཆ་ལ་དཔེ་མཚོན་འདྲ་བོ་གཉིས་ངས་ཚིག་གི་ཚོགས་ཉུང་ཉུང་ཡིན་པ་གང་ཞིག་ལ་དོན་གྱི་ཆ་ནས་ཧ་ཅང་གི་ཕུན་སུམ་ཚོགས་པ་དང་གྱ་ནོམ་པ་ཡིན་བསྡད་པ་དེ་འདྲའི་གི་ད་སྤྱིར་བཏང་གི་རྒྱལ་བ་རིན་པོ་ཆེ་གི་གསུང་ལ་ཕུན་སུམ་མ་ཚོགས་པ་དང་དེ་འདྲ་ཡོད་མ་རེད་ཟེར་ཁ་སང་ངས་ཞུས་པ་རེད་བ། ད་དེ་འདྲའི་ཕུན་སུམ་ཚོགས་པ་ཡིན་ན་ཡིན་ལུགས་ཡིན་སྟངས་ཀྱི་དཔེ་མཚོན་འདྲ་བོ་ངས་ཚིག་ཚོགས་ཉུང་ཉུང་གི་གཉིས་ངོ་སྤྲོད་ཞུ་ཡ་ཡིན། དང་པོ་དེ་ཚད་མའི་ཡོན་ཏན་ཡང་ཡོངས་གྲགས་ལ་བདེན་ཚིག་སྨོན་ལམ་ཟེར་དེ་རེད། དེ་ཚིག་གི་ཚོགས་ཧ་ཅང་གི་ཉུང་ཉུང་རེད། དེ་འདོན་མི་ཤེས་མཁན་གྱི་བོད་པ་ཕལ་ཆེར་ཡོད་རྒྱུ་མ་རེད། ད་སྤུ་གུ་བྱིས་པ་འདྲ་བོ་ཡིན་ན་མ་གཏོགས། དེ་འདྲའི་གི་ཚིག་ཚོགས་ཉུང་ཉུང་དེ་ལ་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། གཅིག་གི་ཆ་ནས་བཤད་པ་ཡིན་ན། ཚིག་གི་ཚོགས་ཉུང་ཉུང་ཡིན་པ་དེ་ཞུས་ཟིན་པ་རེད། དེ་ཡང་དགེ་མཚན་ཅིག་རེད་མ་གཏོགས་ཚིག་མང་པོ་ཡོད་པ་དེ་དགེ་མཚན་ཆགས་ཀྱི་ཡོད་མ་རེད། ང་ཚོ་དེང་སང་ཨེ་པོལ་ཁ་པར་དེ་ཚོ་དགེ་མཚན་ཆེ་བ་དང་མི་མང་པོ་གིས་དགའ་མོས་བྱེད་ཡག་གི་གནས་སྟངས་ཅིག་ཆགས་འདུག་བ། ཨེ་པོལ་ཁ་པར་ནང་གི་ལས་ཀ་བྱེད་ཡག་དེ་ཚོ་ཚང་མ་ཡོད་མཁན་གྱི་དངོས་པོ་དེ་ཆེན་པོ་ཞེ་པོ་ཅིག་ཅོག་ཙེ་ཅིག་ཡོད་ན་ཁོ་དྲན་གྱི་མ་རེད་བ། སུ་གཅིག་དགའ་པོ་བྱེད་ཀྱི་མ་རེད་བ། དེ་ལས་ཀ་བྱེད་ཡག་དཀའ་ངལ་ཡོད་རེད་བ། བྱས་ཙང་དོན་དག་གོ་བ་གང་ཞིག་ལ་ནི་ཚིག་གི་ཚོགས་དེ་ག་ཚད་ཡིན་ན་ཉུང་བ་དེ་ཡང་ཁོ་ཁྱད་ཆོས་ཅིག་ཆགས་ཡོད་རེད། བྱས་ཙང་དེ་ཁྱད་ཆོས་གཅིག་གི་གཉིས་པ་དོན་གྱི་ཆ་ནས་ཧ་ཅང་གི་རྒྱ་ཆེན་པོ་ཁྱབ་ཆེན་པོ། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དགོས་པ་ཡོངས་སུ་རྫོགས་པ་ཟེར་ན་ཐལ་དྲགས་ཀྱི་ཡོད་མེད་གང་ཤེས་ཏེ། ང་ཚོ་ནམ་རྒྱུན་འགྲེལ་བཤད་ཕོག་ལ་མ་ཕོག་ལ་བརྒྱབ་སྟེ་མང་པོ་ཅིག་འདི་ནང་ལོགས་ནས་མེ་ལོང་ནང་བལྟས་ནང་བཞིན་གྱི་གསལ་ཐུབ་ཡ། དེ་ནས་མར་ཅིག་འདོན་པ་ཡིན་ན། ཆུ་རྒྱུག་པ་ནང་བཞིན། ཐ་གི་ཐོ་གི་འགའ་གི་འགོ་གི་འདྲ་བོ་ཅི་ཡང་མེད་པ། ད་དེ་རྩོམ་གྱི་ཁྱད་ཆོས་དང་སྙན་ངག་གི་ཁྱད་ཆོས་ཡོད་ན་མེད་ན་ཅིག་ཆགས་བསྡད་ཀྱི་ཡོད་རེད་བ། སྙན་ངག་འབྲི་མི་ཤེས་མཁན་རྩོམ་རྒྱག་མི་ཤེས་མཁན་ཅིག་ཅིག་བྲིས་པ་ཡིན་ན་ད་འདོན་ཡག་ཁོ་རང་ལ་དཀའ་ངལ་ཞེ་པོ་ཅིག་ཡོད་རེད་བ། འདོན་ཡག་གི་ཚིག་ཁོ་རང་མ་ཆོད་ལ་མ་ཆོད་ལ་བྱེད་དུས་ནི་དོན་དག་དེ་བར་ནས་བརླག་ནས་གོ་ཡ་ཚོར་ཡ་ཅི་ཡང་མེད་པ། སྐྱེས་ལོ་100་200་བརྒལ་བ་གར་ཁྱེར་ནས་རྡོ་རོང་ནས་སོང་དུས་ལས་སྐབས་ལན་འདྲ་བོ་དེ་འདྲའི་གི་རྩོམ་ཁ་ཤས་མཐོང་ཡ་ཡོད་རེད་བ། དེ་འདྲའི་མ་ཡིན་པ་ཆུ་རྒྱུག་པ་ནང་བཞིན། ཐེངས་དང་པོ་འདོན་ཡོང་དུས་ནི་ཐེངས་མང་པོ་འདོན་བསྡད་པའི་གི་དཔེ་ཆ་ཀློག་ནང་བཞིན་བྱས་ནས་མར་ཀློག་ཐུབ་པ། ཀློག་པ་ཙམ་མ་ཡིན་པ་དེ་དོན་དག་ཁྲ་པ་རེ་བློ་ངོ་ལ་པར་རྒྱབ་པ་ནང་བཞིན་བྱས་ནས་བསྡད་ཡག་གི་ཁྱད་ཆོས་ཡོད་པ། འདི་མར་འདོན་ཤེས་མཁན་ཅིག་གིས་འདོན་པ་ཡིན་ན་ཟུར་དུ་ལ་འགྲེལ་བཤད་རྒྱབ་མཁན་རྩ་ནས་དགོས་ཡ་ཡོད་མ་རེད། དོན་དག་མི་གོ་ཡ་ཅི་ཡང་ཡོད་མ་རེད། སོ་སོའི་ཡི་གེ་ཤེས་ཀྱི་མེད་པ་ཡིན་ན་ཡང་མི་གཞན་དག་ཅིག་གིས་ངག་ཐོག་ནས་འདོན་ཡོང་བ་དེ་ཨ་མཆོག་བརྒྱུད་ནས་གོ་བ་ཡིན་ན་དེ་ག་ནང་བཞིན་དོན་དག་ཆ་ཚང་བློ་ཡུལ་དུ་འཆར་འགྲོ་ཡ། གསལ་པོ་འཆར་འགྲོ་ཡ། མ་བརྗེད་པ། ཚོར་བ་རྣོན་པོའི་ཐོག་ནས་སེམས་ནང་ལོགས་ལ་བསྡད་ཡ་དེ་འདྲའི་གི་ཁྱད་ཆོས་འདུག་བ། བྱས་ཙང་ང་ཚོ་རྩོམ་རྒྱབ་པའི་སྐབས་ཀྱི་ག་འདྲས་སེ་རྒྱབ་དགོས་རེད། རྒྱབ་ལོང་རྒྱབ་སྟངས་རྩོམ་རབ་ཅིག་རྒྱབ་ན་ག་འདྲས་དགོས་རེད་ཟེར་གི་དཔེ་མཚོན་འདྲ་བོ་ཅིག་དགོས་ཀྱི་ཡོད་ན། འདི་འདྲས་ཅིག་རྒྱབ་དགོས་རེད་ཟེར། ང་སྐད་ཆ་དྲི་མཁན་ཁ་ཤས་ལ་ངོ་སྤྲོད་བྱེད་ཀྱི་ཡོད། ང་རང་དངོས་གནས་བསམ་གྱི་འདུག་སྟེ། ང་ཚོས་ཡང་བསྐྱར་མར་ཅིག་འདོན་པ་ཡིན་ན་ཁོ་ཆོས་ཟེར་ཡ་དང་ཡང་ཡང་དྲན་དགོས་ཡ་དེ་ཚོ་དེ་དྲན་གསོ་ཐུབ་ཡ་དེ་ཡག་པ་མ་གཏོགས་ཀྱི་སྐྱོན་ཟེར་གྱི་ཡོད་མ་རེད་བ། ཚད་མེད་ཡོན་ཏན་རྒྱ་མཚོའི་དཔའ་ངར་ཞིང་། ཉམ་ཆུང་འགྲོ་ལ་བུ་གཅིག་ལྟར་དགོངས་པའི། དུས་གསུམ་བདེ་གཤེགས་སྲས་དང་སློབ་མར་བཅས། བདག་གིས་བདེན་པའི་མན་ངག་འདི་དགོངས་ཤིག། ད་འདི་སྤྱིར་བཏང་ང་རང་ཚོ་བོད་པ་གི་སྲོལ་རྒྱུན་རྒྱ་གར་གི་སྲོལ་རྒྱུན་འདྲ་བོ་ཡིན་རྒྱུ་རེད། བྱ་བ་ག་རེ་བྱས་ན་གང་དཀོན་མཆོག་མཆོད་པ་དང་ལྷག་པར་དུ་རྩོམ་གྱི་སྐབས་སུ་ནི་མཆོད་བརྗོད་དང་རྩོམ་པ་དམ་བཅའ་དང་དེ་འདྲའི་འགྲོ་སྟངས་མང་པོ་ཅིག་ཡོད་རེད་བ། དེ་འདྲའི་གི་ཐོག་ནས་ཅིག་ཡང་དེ་གི་ནང་ལོགས་ལ་ཕར་འཛུལ་ནས་འགྲེལ་བཤད་རྒྱག་པ་ཡིན་ན་ད་ཞེ་དྲག་རྒྱ་ཆེ་པོ་རེད། ང་ཚོ་མི་དགོས་པ་བྱེད། སྲིད་ཞིའི་གདུང་སེལ་ཡོངས་རྫོགས་ཐུབ་པའི་བསྟན། འཛམ་གླིང་ཡངས་པའི་ཕན་བདེའི་དཔལ་དུ་གྱུར། དེ་འཛིན་མཁན་དང་སྤྲུལ་པའི་སྐྱེས་བུ་རྣམས། ཆོས་སྤྱོད་རྣམས་ཀྱི་བྱ་བ་འཕེལ་བར་མཛོད། ང་ཚོ་ནང་པ་གཅིག་པོ་ཆགས་ཀྱི་མི་འདུག། འཛམ་བུ་གླིང་འདི་ཆོས་ལུགས་སྣ་ཚོགས་ཅིག་ཡོད་རེད། ཆོས་ལུགས་དེ་ཚོ་གི་བསྟན་པ་འཛིན་པའི་སྐྱེས་བུ་དང་། སྤྱིར་བཏང་གི་མི་མང་ཆེ་བ་ཅིག་གིས་འཇིག་རྟེན་འདི་ལས་དམག་འཁྲུག་མུ་གེ་ལ་སོགས་པ་དང་གང་ལྟར་བཀྲ་ཤིས་པ་དེ་ནི་དགོས་ཡོད་པ་ཡིན་ན། ད་དམག་འཁྲུག་མུ་གེ་ལ་སོགས་པ་ཞི་བ་དང་། དེའི་ལུགས་ཀྱི་ལྡོག་ཕྱོགས་ཀྱི་ཕན་བདེ་གི་དཔལ་དེ་ཚོ་རྒྱས་དགོས་ཡོད་པ་ཡིན་ན། སྟོན་པ་དེ་ཚོས་གསུངས་པའི་ལམ་སྟོན་ཟེར་དགོས་ག་རེ་ཟེར་དགོས་རེད། ཁོང་རྣམ་པ་གིས་གསུངས་བཞག་པ་དེ་ཚོ་ཉམས་ལེན་ཚུལ་བཞིན་བྱེད་མིན་ལ་རག་ལས་བསྡད་ཀྱི་ཡོད་པའི་སྐད་ཆ་དེ་ཕལ་ཆེར་གཅིག་མཐུན་འདྲ་བོ་ཅིག་ཆགས་ཀྱི་འདུག་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ གསུང་བ་ནང་བཞིན་གྱི་འཛམ་གླིང་འདི་གི་མི་ཚང་མ་གིས་ཉམས་ལེན་གནང་གི་ཡོད་པ་ཡིན་ན། ད་ལྟའི་ཆ་ལ་ང་ཚོ་ལ་དཀའ་ངལ་མང་པོ་ཅིག་ཡོང་རྒྱུ་མིན་པ་དེ་ད་བཤད་མ་དགོས་པ། ཆེ་ས་གི་དམག་འཁྲུག་ནས་བྱས། ཨ་ནི་ཁོར་ཡུག་གི་འགྱུར་ལྡོག་གནམ་གཤིས་ཚ་དྲོད་ལ་སོགས་པ་ད་འདི་ཚོ་མང་པོ་ཅིག་སྔོན་འགོག་བྱེད་ཐུབ་ཀྱི་ཡོད་པ་དེ་དེང་སང་ཚན་རིག་གི་ཐོག་ནས་ཉམས་ཞིབ་ཀྱི་ཐོག་ནས་ར་སྤྲད་ཡོང་གི་འདུག་བ། ད་དེ་ཚོའི་སྐོར་དེ་དཔེ་མཚོན་རྗེས་མ་དེ་གི་ནང་ལོགས་ལ་ངས་ཞུས་ན་ཡག་པོ་ཡོད་ས་རེད་བསམས་སོང་། མི་བཟད་ལས་ངན་དྲག་པོས་ཡོངས་ནོན་པའི། བར་མེད་དུ་ཁས་མནར་བའི་ཉམ་ཐག་འགྲོ། བཟོད་དཀའི་ནད་མཚོན་མུ་གེའི་འཇིགས་པ་ཀུན། ཞི་ནས་བདེ་དགའི་རྒྱ་མཚོར་དབུགས་དབྱུང་མཛོད། ད་འདིར་འགྲོ་བ་སྤྱི་སྐད་ཆ་དེ་རེད་འདུག་བ། ཀུན་ཁྱབ་འགན་ཁུར་ཟེར་ནས་རྒྱལ་བ་རིན་པོ་ཆེ་གི་གསུང་འབུམ་ནང་ལོགས་ལ་ཡོད་བ། འཛམ་གླིང་ཞི་བདེ་དང་ཀུན་ཁྱབ་འགན་ཁུར་ཟེར་ཡ། ད་དེ་ཚོ་ཤོ་ལོ་ཀ་འདི་ག་རང་སྟོན་གི་འདུག་བ། དགོངས་པ་ག་འདྲ་བཞེས་གི་ཡོད་བ། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ་རྣམས། ནག་ཕྱོགས་ཀླ་ཀློའི་དཔུང་གིས་བརྩེ་མེད་དུ། ངན་སྐུལ་འཇོམས་པའི་ཁྲག་དང་མཆི་མའི་ཆུ། མྱུར་དུ་གཅོད་པའི་ཐུགས་བསྐྱེད་མཐུ་དཔུང་ཞིག། ད་ལྟ་ཁོང་གི་མཛད་འགན་བཞི་གི་ནང་ལོགས་ནས་གཅིག་ཨ་ནི་རང་ཉིད་བོད་པ་ཅིག་ཡིན་པའི་ཆ་ནས་བོད་ཟེར་གི་མཛད་འགན་ཅིག་ཡོད་རེད་བ། ད་དེ་འདི་ནང་ལོགས་ནས་རྒྱ་ཞིག་བྱས་པ་ཧ་ཅང་གི་གསལ་པོ། ཤོ་ལོ་ཀ་འདི་ནང་ལོགས་ནས་གསལ་གྱི་འདུག་བ། ཁྱད་པར་གང་དུ་འཛམ་གླིང་སྤྱི་ཡོངས་ཀྱི་དེ་ནས་ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ་རྣམས། ད་ལྟའི་ཆ་ལ་གནས་སྟངས་ག་འདྲ་ག་འདྲ་ཅིག་ཆགས་བསྡད་ཡོད་མེད། ད་ལྟའི་ཆ་ལ་གནས་སྟངས་ག་འདྲ་ཅིག་ཡོད་པ་དེ་ཁོང་གིས་ག་འདྲ་ཅིག་ངོས་འཛིན་གནང་གི་ཡོད་མེད། ཉོན་མོངས་གདོན་གྱིས་མྱོས་པའི་གླང་སྤྱོད་ཀྱི། རང་གཞན་གཉིས་ཕུང་བགྱིས་པའི་སྙིང་རྗེ་ཡིས། མི་བསྲུན་སྐྱེ་བོའི་ཚོགས་རྣམས་གླང་མདུན་དུ། ཡོངས་ཐོབ་བྱམས་བརྩེའི་མཛའ་བའི་དཔལ་ལ་སྦྱོར། དེ་འདྲའི་གི་གནས་སྟངས་དེ་ལས་གདོང་ལེན་བྱེད་སྟངས་ཀྱི་ཐབས་ལམ་གྱི་རིམ་པ་འཚེ་མེད་ཞི་བ་ལ་སོགས་པ། ཤོ་ལོ་ཀ་འདི་གི་ནང་ལོགས་ནས་ཐབས་ལམ་ཁོ་རང་གསལ་པོ་ཞེ་པོ་ཅིག་ཧ་གོ་ཐུབ་ཡ། རང་ཉིད་སྙིང་དུ་བརྣག་པའི་འདོད་པའི་དོན། ཡོངས་རྫོགས་སྤོ་བསྒྱུར་རང་དབང་ཙམ་མེད་པར། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་སྐལ་བཟང་མྱུར་བ་ཉིད་དུ་སྩོལ། གནས་སྟངས་དེ་ལས་གྲོལ་བ་དང་ཐབས་ལམ་དེ་ལ་བརྟེན་ནས་ནི་སོ་སོའི་ཐོབ་བྱ་གི་འབྲས་བུ་གང་ཡིན་པ་དེ་ཤོ་ལོ་ཀ་དེ་བསྟན་གྱི་འདུག་རང་ཉིད་སྙིང་དུ་བརྣག་པའི་འདོད་པའི་དོན། ཡོངས་རྫོགས་སྤོ་བསྒྱུར་རང་དབང་ཙམ་མེད་པར། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་སྐལ་བཟང་མྱུར་བ་ཉིད་དུ། འབྲས་བུ་དེ་བསྟན། བསྟན་དང་བསྟན་འཛིན། ཆབ་སྲིད་རང་རིགས་ལས། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་བཏང་སྟེ། དཀའ་བ་བརྒྱ་ཕྲག་བགྲོད་པའི་སྐྱེ་བོ་རྣམས། གྲུ་འཛིན་མགོན་དེས་ཐུགས་ཀྱིས་སྐྱོང་བར་མཛོད། འབྲས་བུ་དེ་ཐོབ་ཡག་གི་ཆེད་དུ་ཐབས་ལམ་བསྟན་བཞག་པ་དེ་གི་བརྒྱུད་རིམ་གྱི་ནང་ལོགས་ལ་ནི་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་ནས་དཀའ་བ་བརྒྱ་ཕྲག་སྒྲུབ་མཁན་གྱི་མི་དེ་ཚོ་ལ་ཁོང་གིས་ད་སྐད་ཆ་ཁ་ཐོར་ཞུ་བ་ཡིན་ན་གདེང་འཇོག་འདྲ་བོ་དང་ཚད་མཐོའི་གི་གཟིགས་སྟངས། ཚད་མཐོའི་གདེང་འཇོག་ཟེར་དགོས་པ། ངོས་འཛིན་འདྲ་བོ་དེ་ག་འདྲ་ཡོད་མེད། དེ་ཚོ་དེ་དེའི་ནང་གསལ་གྱི་འདུག་མདོར་ན་མགོན་པོ་སྤྱན་རས་གཟིགས་དབང་གི་སྲས་བཅས་རྒྱལ་བའི་སྤྱན་སྔར་གང་བྱས་ཤིང་། ཡོངས་རྫོགས་རྒྱ་ཆེན་སྨོན་མགྲིན་བཟང་སྟེང་དུ་མྱུར་དུ་འཆར་བར་མཛོད། དེ་གང་གི་ཤོ་ལོ་ཀ་དེ་ཚོ་ཚང་མ་གི་བསྡུས་དོན་འདྲ་བོ་ཅིག་བྱས་ན་ཕལ་ཆེར་འགྲིག་ས་རེད་བ། སྐད་ཆ་ག་རེ་བཤད་པ་ཡིན་ན་དེ་ལ་བསྡུས་དོན་གྱི་དགོས་ཡ་དེ་གལ་ཆེན་པོ་རེད་འདུག་བ། དགོས་པ་བསྡུས་པའི་དོན་ཅན་དང་ཟེར་གི་ང་ཚོ་བཤད་ཐབས་ཡན་ལག་ལྔ་གཅིག་བཤད་གི་ཡོད། དེ་ཚོ་དེ་ང་ཚོ་བོད་པ་གི་སྐད་ཆ་བཤད་སྟངས་ལ་བྱས་པ་ཡིན་ན་ཉམས་མྱོང་རྒད་པོའི་བསླབ་བྱ་ཕྱོགས་བསྡོམས་དཔེ་གནད་འགག་རེད་འདུག་བ། རྩོམ་རྒྱབ་དུས་གཅིག་པོ་མ་ཡིན་པ་སྐད་ཆ་བཤད་དུས་ཡིན་ན་རེད། ག་རེ་ཡིན་ན་ཡན་ལག་ལྔ་དེ་ཚང་བ་ཡིན་ན་ནི་ཆ་ཚང་བ་འདྲ་བ་ཅིག་དབྱིན་ཇིའི་སྐད་ལ་སྐད་ཆ་ཆ་ཚང་ཅིག་བཤད་དགོས་ན་སྒྲ་ལོག་ཅིག་ཅིག་ཚང་དགོས་ཟེར་གྱི་ཡོད་རེད་བ། སྒྲ་ལོག་ལྔ། དེ་ནང་བཞིན་ང་ཚོས་སྐད་ཆ་རིང་པོ་བྱས་དང་རྩོམ་རྒྱག་ག་འདྲ་ཅིག་རྒྱག་ཡོད་པ་ཡིན་ན་དེ་ཡན་ལག་ལྔ་དེ་ཚང་རོགས་བྱས་པ་ཡིན་ན་ནི་ཆ་ཚང་བ་འདྲ་བ་ཞིག་ཆགས་ཡ་ཅིག་ཡོད་རེད་བ། དེ་ནང་བཞིན་ད་ལྟ་དེ་བསྡུས་དོན་གྱི་བཟོ་འདྲ་བ་ཅིག་སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་ཀྱི་མཐུ་དང་བདེན་ཚིག་དང་། ལས་འབྲས་བསླུ་མེད་བདེན་མཐུས་བདག་ཅག་གི། བདེན་པའི་སྨོན་ལམ་དྲི་མེད་མྱུར་འགྲུབ་ཤོག་ད་ལྟ་བདེན་ཚིག་བརྗོད་པ་དེ་རེད་བ། མང་པོ་ཞུ་དགོས་ཡ་ད་དེ་གས་མི་འདུག་བསམ་གི་འདུག་ངས་གོང་དུ་ཞུས་པ་ནང་བཞིན་ད་འདི་ཚོའི་གྲངས་དེ་ལ་རྩོམ་ཁོ་རང་གི་ཁྱད་ཆོས་དེ། ཀློག་ན་ཀློག་བདེ་བ། ཆུ་རྒྱུག་པ་ནང་བཞིན། འགྲེལ་བཤད་ཟུར་དུ་མི་དགོས་པ། མེ་ལོང་ལས་སོ་སོའི་གདོང་པ་ཤར་བ་ནང་བཞིན་གྱི་དོན་ཚང་མ་ཤར་ཡོང་ཡ། དེ་ནས་ལམ་སང་གློ་ལ་འཇགས་འགྲོ་ཡག་གི་དེ་འདྲའི་གི་ཁྱད་ཆོས་མང་པོ་ཡོད་བསྡད་པ། ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དང་ཁོང་གི་ཐུགས་ཀྱི་ནང་ལོགས་ལ་སྙིང་དུ་བརྣག་བསྡད་པའི་གི་དོན་དག་འདྲ་བོ་ག་རེ་ག་རེ་ཡིན་པ། འབྲས་བུ་ག་རེ་ཡིན་པ། ཐར་ལམ་ག་རེ་ཡིན་པ། གནས་སྟངས་ག་རེ་ཡིན་པ། གདོང་ལེན་བྱེད་དགོས་ཡ་དེ་ག་རེ་ཡིན་པ། དེ་ཚོ་གི་རིམ་པ་དེ་ད་བསྟན་ཡོང་ཡ་ལ་ག་རེ་ཟེར་དགོས་རེད། འདི་ལས་ལྷག་ཙམ་ཅིག་ཕལ་ཆེར་མི་དེ་ག་ཙམ་ཅིག་གིས་ཤེས་དགོས་ན་ཤེས་ཁག་པོ་འདྲ་བོ་ཅིག་ད་ལྟ་རྒྱལ་བ་རིན་པོ་ཆེ་དགོངས་གཞི་དེ་ཆེས་མང་པོ་ཅིག་ངོ་སྤྲོད་བྱས། ང་ཚོ་ལས་འགུལ་མང་པོ་འགྲོ་བསྡད་ཀྱི་ཡོད་རེད་བ། ཤེས་ཤེས་ལ་མི་ཤེས་ལ་ང་འདྲ་བོ་ཤེས་པ་ལས་འདི་མ་སྐྱོར་བསྡད་ན་ཡག་འདུག་བསམ་སོང་། ད་འདི་དང་འདི་མཚོན་པའི་གི་གསུང་མང་པོ་ཞུས་ཡོད་རེད། དེ་ནས་གཉིས་པ་ཅིག་ངོ་སྤྲོད་ཞུ་ཡ་དེ་ག་རེ་ཟེར་ན། སྣོད་བཅུད་རྟེན་འབྱུང་དང་འབྲེལ་བའི་གདམས་ངག་ཉུང་ངུ་ཚིགས་བཅད་དུ་བསྡུས་པ་ཟེར་དེ་རེད། དེང་སང་ང་ཚོ་འཛམ་བུ་གླིང་དེ་ཁོར་ཡུག་སྲུང་སྐྱོབ་དེ་ཧ་ཅང་གི་གལ་ཆེན་པོ་བརྩི་གི་ཡོད་རེད་བ། ཁོར་ཡུག་སྲུང་སྐྱོབ་དེ་འཛམ་བུ་གླིང་སྤྱི་ཡོངས་རེད། ཨ་ནི་སྒེར། ཚོགས་པ། རྒྱལ་ཁབ། ཚང་མས་གལ་ཆེན་པོ་ཞེ་པོ་ཅིག་བརྩི་ཡག་གི་གནས་སྟངས་དུས་རིམ་འདྲ་བོ་ཅིག་ལ་ད་ལྟ་སླེབས་ནས་ཚང་མས་ངོ་འདྲ་ཅིག་ཤེས་ནས་ར་འདྲ་ཅིག་འཕྲོད་ཡོང་གི་ཡོད་རེད། ད་དེ་ཚོ་གི་ཐོག་ལ་ཡང་དཀའ་ལས་རྒྱབ་མཁན་ཕྱག་ལས་གནང་མཁན་མང་པོ་ཡོད་པའི་ནང་ལོགས་ནས་ནི་རྒྱལ་བ་རིན་པོ་ཆེ་དེ་ཡང་ཁོ་གཞན་དྲིང་མི་འཇོག་པ་ཅིག་ཆགས་བསྡད་ཀྱི་ཡོད་པ། ང་ཚོ་བོད་པ་ཙམ་མ་ཡིན་པ་མི་རིགས་གཞན་དང་འཛམ་གླིང་གཞན་ལ་ཡང་ཞེ་དྲག་ཤུགས་རྐྱེན་ཐེབས་ཀྱི་ཡོད་པ། ཁ་སང་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་དྲ་བརྙན་གྱི་གླེང་མོལ་དེ་གི་ནང་ལོགས་ལ་འཛམ་བུ་གླིང་ནང་ཁོར་ཡུག་སྲུང་སྐྱོབ་ཀྱི་ཐོག་ལ་སྐད་གྲགས་ཆེན་པོ་ཡིན་བསྡད་མཁན་གྱི་མི་སྣ་དེ་ཚོ་གིས་ད་རྒྱལ་བ་རིན་པོ་ཆེ་ལ་ག་ཚད་ཀྱི་རེ་བ་རྒྱག་གི་ཡོད་པ། གདེང་འཇོག་བྱེད་ཀྱི་ཡོད་པ། དེ་ང་ཚོས་ཧ་གོ་ཡོང་གི་འདུག་ད་ཁོང་གིས་བརྩམས་བཞག་པའི་ཁོར་ཡུག་དང་འབྲེལ་བའི་ཚིགས་བཅད་དེ་ཡང་ང་གི་ལྟ་སྟངས་ཀྱི་ཆ་ནས་སྙན་པོ་ཞེ་པོ་ཅིག་དང་གནད་ལ་འཁེལ་པོ། རྩོམ་ཁོ་རང་གི་ངོས་ནས་བརྗོད་བྱེད་སྒྲ་ཡིས་ཟེར་དགོས་རེད་གི། ཚིག་གིས་ཟེར་དགོས་རེད་གི། རྩོམ་སྙན་ངག་སྡེབ་སྦྱོར་གྱི་ཆ་ནས་ཟེར་དགོས་རེད། ཡང་གོང་དུ་ཞུས་པ་ནང་བཞིན་གྱི་ཧ་ཅང་གི་སྙན་པོ། ཀློག་ན་མར་ཆུ་རྒྱུག་པ་ནང་བཞིན། ཐོགས་པ་འགག་མེད་པ། ཀློག་པ་དང་མཉམ་དུ་དོན་ཐམས་ཅད་ཁྲ་པ་རེ་ཤར་འགྲོ་ཡ་མ་གཏོགས་ཀྱི་ཡང་འགྲེལ་བཤད་ཞིག་ཟུར་དུ་རྒྱབ་མི་དགོས་ཡ། འདོན་གིན་འདོན་གིན་ལ་ད་དུང་ཏོག་ཙམ་མར་ཡོད་རོགས་བྱས་ན་ཅི་མ་རུང་སྙམ་པ་དེ་འདྲས། རྩོམ་རྡོག་པོ་ཅིག་ཀློག་པ་ཡིན་ན་ད་མར་རྫོགས་རོགས་འདྲ་བྱས་ན་བསམ་ཡ་དེ་འདྲས་ཡོང་གི་རེད་བ། འདི་འདྲས་ཀྱི་ཁྱད་ཆོས་ཡོད་མཁན་ཅིག་རེད། ད་འདི་སྡེ་ཚན་སྨོན་ལམ་ལ་ཡང་ཏོག་ཙམ་མང་བ་ཡོད་རེད་བ། ངས་འདི་ཡང་ཡང་ཀློག་གི་ཡོད། དེང་སང་ང་ཚོ་ཁོར་ཡུག་སྲུང་སྐྱོབ་དང་གཅིག་ཐོག་ལ་ད་བོད་ཕྱི་ནང་གཉིས་ཀ་ལ་ལས་འགུལ་སྤེལ་གི་ཡོད་རེད། ལས་འགུལ་གི་ནང་ལོགས་ནས་ད་ཁོར་ཡུག་སྲུང་སྐྱོབ་ཀྱི་ཐོག་ལ་ལས་འགུལ་བྱེད་མཁན་དང་ལམ་སྟོན་གནང་མཁན་མང་པོ་ཅིག་རྩ་བའི་རྩ་ཚིག་འདྲ་བོ་དེ་རྒྱལ་བ་རིན་པོ་ཆེ་གི་གསུང་འདི་ལ་བརྟེན་ནས་ད་འདི་ལས་ཕར་བརྒལ་ནས་ཀྱི་བསམ་པ་དང་ཐོས་པ་བཤད་ཡོང་མཁན་དེ་ཞེ་དྲག་དཀོན་པོ་རེད་འདུག་བ། ཚང་མ་འདི་ནང་ལ་འདུས་བསྡད་ཡོད་པ་གནད་འགག་འདྲ་དེ་ཚོ་དེ། དེ་རེད། ད་དེ་ངས་མར་ཅིག་འདོན་ཡིན་ན་སྤྱིར་བཏང་ཁྱེད་རྣམ་པའི་ཡི་གེ་ད་རག་གི་རེད་དེ། ང་ཚོ་མང་པོ་ཅིག་ལས་ཀ་ལས་པའི་ཞོར་ལ་ཉན་བསྡད་དུས་སྒྲ་ཐོག་ལ་ཅིག་ཡོད་ན་ཡང་དེ་ཡག་པོ་འདུག་ཨ་མཆོག་གི་ཉན་གིན་ཉན་གིན་ཡང་ཁོ་ལས་ཀ་གཞན་དག་ལས་ནས་ཆོག་རོགས། དེ་ཡིན་དུས་ངས་མར་ཅིག་སྐྱོར་ཡོང་གི་ཡིན། གོང་དུ་ཞུས་པ་ནང་བཞིན་སྐྱོར་རྒྱག་པ་ཡིན་ན་དེ་གི་དོན་དག་གོ་མི་གོ་དེ་ཅི་ཡང་ཡོད་མ་རེད། ཇི་སྙེད་སྣོད་བཅུད་འཁོར་འདས་བརྟན་གཡོའི་ཆོས། ཀུན་ཁྱབ་རྟེན་འབྱུང་གནས་ལུགས་ལེགས་གཟིགས་ནས། བརྩེ་ཆེན་ཐུགས་ཀྱིས་འགྲོ་ལ་འདོམས་མཁས་པ། མཉམ་མེད་བུ་རམ་ཤིང་པའི་དགེ་ལེགས་སྩོལ། བུ་རམ་ཤིང་པ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཟེར་གྱི་ཡོད་རེད། འདི་གི་མཆོད་བརྗོད་ཁོ་རང་དེ་འོག་གི་བརྗོད་བྱ་དེ་གི་བསྡུས་དོན་འདྲ་བོ་ཆགས་བསྡད་ཡོད་རེད། ཕྱོགས་གཞན་པ་གཅིག་ནས་བདག་ཅག་གི་སྟོན་པ་དེ་ཐར་པ་དང་ཐམས་ཅད་མཁྱེན་པ་ ང་ཚོ་ནམ་རྒྱུན་ཆུ་འཐུང་ཅི་ཤེས་པ་དེ་ཙམ་མ་ཡིན་པ། ང་ཚོ་གི་རྐང་པ་བཙུགས་ས་གི་ཁོར་ཡུག་སྣོད་བཅུད་འདི་ལ་ཡང་ག་ཚད་ཀྱི་ཐུགས་བརྩེ་གཟིགས་ཀྱི་ཡོད་པ་དེ་ཚོ་ཚང་མ་དེ་བསྟན་ཐུབ་ཡག་གི། ད་འདི་ཚོ་ལ་ཁྱད་ཆོས་དེ་ང་འདྲ་ཅིག་ཤེས་དགོས་ན་ཤེས་ཡ་དེ་གལ་རེད་མི་འདུག་སེམས་ཀྱི་ནང་ལོགས་ནས་ཅིག་ཚོར་ནས་ཧང་འདྲ་ཅིག་སངས་ནས་བསྡད་ཡ་རེད་མ་གཏོགས། ཁ་ནས་མར་བཤད་དགོས་ན་དཔེ་མི་སྲིད་ཁག་པོ་རེད་འདུག་རྒྱ་བོད་བརྩེ་ཆེན་ཕུང་པོའི་རང་གཟུགས་ལ། སྤྱན་རས་གཟིགས་ཀྱི་མཚན་དུ་གསོལ་བའི་སླད། བདག་སོགས་འགྲོ་བའི་ཤེས་རྒྱུད་སྨིན་པ་དང་། ཡང་དག་གནས་གསུམ་མཐོང་བར་བྱིན་གྱིས་རློབས། དེ་སྤྱན་རས་གཟིགས་དེ་ང་ཚོ་དམིགས་བསལ་བོད་ཀྱི་ལྷ་སྐལ་ཡིན་པ་དང་། རྒྱལ་བ་རིན་པོ་ཆེ་དང་ཐུན་མོང་མ་ཡིན་པའི་འབྲེལ་བའི་ཆ་ནས། དེ་ཡང་ཆོས་བརྒྱུད་ཀྱི་ཡུལ་དུ་མོས་པ་གཅིག་ཐོག་མ་མེད་ནས་རྟག་ཏུ་གོམས་པ་ཡི། རང་ཉིད་གཅེས་འཛིན་བློ་ཡི་མཐུ་བརྟས་པས། ཤིན་ཏུ་ལས་ཀྱིས་སྲིད་པའི་ཁོར་ཡུག་ཀྱང་། འབྱུང་བ་འབག་བཙོག་མནོ་བས་བསླད་པར་གྱུར། རང་ཉིད་གཅེས་འཛིན་བློ་ཡི་མཐུ་བརྟས་པས་ཟེར་བར། ར་ཏ་བཏགས་རྟ་ས་གི་བརྟས་ཟེར་དེ་རྒྱས་པ་དང་འཕེལ་བ་གི་དོན་དག་རེད་བ། སྤྲོ་བ་བརྟས་ཟེར་བའི་ང་ཚོས་གཏོང་ཡིག་བྲིས་ཏེ་དེ་འདྲའི་བྲིས་ཀྱི་ཡོད་པ་དེ་སྤྲོ་བ་འཕེལ་སོང་ལ་སྤྲོ་བ་རྒྱས་སོང་། བྱས་ཙང་ང་ཚོ་ད་ལྟ་འབྱུང་བ་དང་ཁོར་ཡུག་དང་ཕྱི་རྐྱེན་གྱི་གནོད་པ་མང་པོ་ཅིག་རང་གཅེས་འཛིན་གྱི་བློ་དང་འདོད་རྔམ་གྱི་དབང་གིས་ཡོང་གི་ཡོད་རེད་ཟེར་ནས། ད་དེང་སང་འཛམ་གླིང་སྤྱི་ཡོངས་འགན་འཁུར་མཁན་མང་པོ་ཅིག་གིས་གསུངས་ཏེ། ད་ཆོས་ཕྱོགས་ཙམ་མ་ཡིན་པ་ཚན་རིག་པ་དང་ལས་འགུལ་བ་མང་པོ་ཅིག་གིས་ཚིག་ཐ་སྙད་བེད་སྤྱོད་བཏང་སྟངས་ཁྱད་པར་ཡོད་ན་མ་གཏོགས་དོན་དག་དེ་ག་རང་བཤད་ཡོང་གི་འདུག་བ། དེ་གི་སྡོམ་འདྲ་བོ་དང་གོ་བདེ་བོ། མཚོ་དང་མཚེའུ་དྭངས་གསལ་ཡོན་ཏན་ཉམས། ད་འབག་བཙོག་བསླད་པར་གྱུར་ཟེར་ཏེ་བསླད་ལུགས་བསླད་སྟངས་དེ་ཤེས་དགོས་རེད་བ། མཁའ་རླུང་དུག་ཅན་རྫས་རིགས་དུ་མས་ཁྱབ། ཁ་གཡང་རང་གྲོལ་བླ་བྲེ་བུ་ག་རྡོལ། མངོན་མེད་ནད་རིགས་དུ་མས་འགྲོ་མང་མནར། ད་འདི་ཁོང་སྔོན་མ་ནས་གསུངས་ཡོད་པ་རེད། སྐབས་དེ་དུས་རེད། ད་ད་ལྟ་ཡིན་ན་མ་འོངས་ལུང་བསྟན་འདྲ་བོ་ང་ཚོ་ནད་འདྲ་མི་འདྲ་མནར་བསྡད་ཡ་དང་། ད་ཁ་གཡང་རང་གྲོལ་བླ་བྲེ་བུ་ག་ཟེར་དུས་ས་ཡི་གོ་ལ་དང་ཉི་མའི་བར་གྱི་གཅིག་ཡོད་ཟེར་གི་འདུག་བ། ག་རེ་ཟེར། ཨོག་རྫབ་ཟེར་ག་རེ། དེ་ཚོ་དེ་འཕྲོ་བརླག་འགྲོ་ནས། སྲིད་པར་ཆགས་པའི་གངས་རི་མཐོ་བརྗིད་ན། དབུ་འཕང་མེ་ལྕེ་རིམ་གྱིས་འཕྱུར་བཞུ། འཕེལ་འགྲིབ་བྲལ་བར་གྲགས་པའི་རྒྱ་མཚོ་ཡི། རང་བཞིན་ལས་འདས་གླིང་ཕྲན་དར་གྱིས་བཞེངས། བཞེངས་ཟེར་ན་ཆུ་ནང་ནུབ་འགྲོ་ཡ་སྐད་ཆ་རེད། སྲིད་པའི་འཁྱགས་རོམ་དེ་ཚོ་ཞུ་ནས་རྒྱ་མཚོ་འཕེལ་ནས་སྔར་གྱི་གླིང་ཕྲན་ཁ་ཤས་ཆུ་ནང་མར་ནུབ་འགྲོ་གི་ཡོད་རེད་བ། བོད་མཐོ་སྒང་གི་འཁྱགས་རོམ་དེ་ཚོ་ཞུ་ཡ་དེ་ད་འཛམ་བུ་གླིང་ཨེ་ཤེ་ཡ་ཙམ་མ་ཡིན་པར་འཛམ་གླིང་སྤྱི་གི་གནམ་གཤིས་ལ་ད་འགྱུར་བ་ཐེབས་ཀྱི་ཡོད་རེད། ཨ་རིའི་ལྷོ་ཕྱོགས་ཀྱི་ཨེ་མ་ཛོན་གྱི་ཤིང་ནགས་དེ་ཚོ་ལ་འཕྲོ་བརླག་འགྲོ་ན་ཨ་རི་ཙམ་མ་ཡིན་པར་འཛམ་གླིང་སྤྱི་ལ་ཁོར་ཡུག་ལ་འགྱུར་བ་འགྲོ་གི་རེད་ཟེར་ཡག་རེད། ད་དེང་སང་ཡོངས་གྲགས་བཤད་བསྡད་ཀྱི་འདུག་བ། མེ་ཆུ་རླུང་གི་འཇིགས་པ་མཐའ་ཡས་ཏེ། ཚ་དྲོད་འབར་བའི་རྩི་ཤིང་ནགས་ཚལ་སྐམ། རྒྱ་མཚོ་ཆེན་པོའི་བག་ཚའི་ནུས་པ་ནི། ནགས་ཚལ་སྟོངས་པའི་སྔོན་མེད་རླུང་འཚུབ་ལྡང་། ད་གནམ་གཤིས་ཚ་དྲོད་དེ་ད་ལྟའི་ཆ་ལ་ཛ་དྲག་ཆེ་ཤོས་ཅིག་བརྩི་བསྡད་ཀྱི་ཡོད་རེད་བ། དེ་ཚོ་ག་ནས་ག་རེད། ད་འགྲེལ་བཤད་ཟུར་དུ་དགོས་ཡས་མི་འདུག་གང་ལྟར་ནོར་གྱིས་འབྱོར་པས་མ་ཕོངས་ཀྱང་། གཙང་མའི་རླུང་ཙམ་རྔུབ་པའི་དཀའ་བས་དབེན། ཆར་དང་ཆུ་རྒྱུན་རྣམས་ཀྱང་དག་བྱེད་ཀྱི། ནུས་པ་ཉམས་ཏེ་བརླན་གཤེར་རྫས་སུ་ཟད།